ཏན་ཏན་ང་ཚོའི་གི་འདིའི་ནང་ལ་ཡ་དེ་བྱེད་དུས། ཁོ་རྒྱལ་ཁབ་ཅིག་དང་སངས་རྒྱས་ཀྱི་བསྟན་པ་ཆབ་སྲིད་དང་རྒྱལ་ཁབ་ཅིག་བོད་མི་རིགས་དང་བཅས་ལྷག་པར་དུ་རྒྱ་ནག་གཞུང་གི་བཙན་འོག་ལ་ཨ་ནི་གནས་པའི་གི་ང་ཚོ་བོད་རིགས་སྤུན་ཟླ་རྣམས་ཀྱི་ལས་ཀ་གལ་ཆེན་དོན་ཆེན་ཅིག་ལ་ཡ་ང་ཚོ་ཕོ་ཡིན་ན་ཡིན་མོ་ཡིན་ན་ཡིན་འདི་ཚང་མའི་སྒང་ལ་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་སྒྲུབ་པ་ཅིག་དང་རྒྱལ་བ་རིན་པོ་ཆེ་གི་དགོངས་པ་མ་དཀྲུག་ཡས་ཅིག་དང་ལས་དོན་ཚགས་ཚུད་པོ་ཡོང་ཡས་ཅིག་ཡ་གདམ་དགོས་ཀྱི་རེད་མ་གཏོགས། ཕོ་མོ་དང་ལུང་ཚན་དང་འདི་གི་སྐད་ཆ་བཤད་ཡས་དེ་འདྲ་གལ་གི་མ་རེད། དེ་འདྲ་ཡིན་དུས་སྒང་ལ་ཡ་ད་ལྟའི་ང་ཚོ་གི་འདི་ད་ལྟ་གོང་ལ་ཡ་བཀའ་གནང་པ་ནང་བཞིན་རེད། ང་རང་ཚོ་ཚང་མས་མཁྱེན་ལྡན་ཚང་མས་ཕྱོགས་ལྷུང་གང་ཡང་མེད་པ་ཕོ་དང་མོ་དང་ལུང་ཚན་དང་དེ་འདྲའི་ཕྱོགས་ལྷུང་གང་ཡང་མེད་པ་དངོས་གནས་དྲང་གནས་ཕྱག་ལས་སུས་གནང་ཐུབ་ཀྱི་རེད། དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་གི་རྦད་དེ་དགོངས་གཞི་དང་མཐུན་པ་བོད་མི་མང་གི་རེ་བ་དང་ཡིད་ཆེས་དང་མཐུན་པ། དམིགས་དོན་ལས་དོན་ཚང་མ་ཚགས་ཚུད་པོ་ཡོང་མཁན་ཨ་ནི་འདི་ཚང་མ་གནང་ཐུབ་མཁན་དེ་སུ་རེད། འདི་འདྲས་ཅིག་ཡ་གདམ་དགོས་ཀྱི་རེད་མ་གཏོགས་ཅིག་གི་ཕྱོགས་ལྷུང་དང་དེ་འདྲས་ཀྱི་ཐོག་ལ་ཡ་ཨ་ནི་ང་རང་རྩ་བ་ཉིད་ནས་ཡ་ཅིག་ཡིན་གཅིག་མིན་གཅིག་བུད་མེད་དགོས་ཀྱི་རེད་དེ་འདྲས་ཞུ་ཡ་གལ་གལ་མེད། སྔ་མོ་ཡིན་པ་ཡིན་ན་ཡ། བཀའ་མོལ་མང་པོ་བྱུང་ཡོད་རེད། དཔེ་བྱས་ན། བོད་ཀྱི་ཕྱི་དྲིལ་ལས་ཁུངས་ནང་ལ་ཡིན་ན་བུད་མེད་ཀྱི་ཨ་ནི་གྲས་དགོས་འདུག་གསུང་ཡས་དེ་འདྲས་བྱུང་བ་རེད། དེ་ནང་བཞིན་བྱས་བྱས་ད་སྤྱི་འཐུས་ཡིན་ན་བཀའ་བློན་ཡིན་ན་བུད་མེད་ཀྱི་རྐུབ་བཀྱག་དགོས་འདུག་དང་ཨ་ནི་བུད་མེད་ལ་ཐོབ་ཐང་དགོས་འདུག་གསུང་མཁན་མང་པོ་བྱུང་བ་རེད། ད་ང་རང་གིས་ག་དུས་ཡིན་ན་ག་རེ་བཤད་ཀྱི་ཡོད་ཞུས་པ་ཡིན་ན། ཕྱག་ལས་དེ་འདྲ་ལྷག་པར་དུ་སྲིད་སྐྱོང་གི་འདི་ནི་གལ་ཆེན་དོན་ཆེན་འདི་འདྲ་ཅིག་ལ་ཡ་ཕོ་མོ་དབྱེ་བ་དབྱེ་བ་མ་རེད། ཨ་ནི་ཡུལ་ལ་བདེ་སྐྱིད་བྱུང་ན་ཨ་ནི་ཨ་ནེ་གི་རྒྱལ་པོ་བྱས་ནས་གི་འགྲིག་གི་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ཡ་ང་རང་ཚོ་དངོས་གནས་དྲང་གནས་དོན་དམ་པའི་གི་ཕྱག་ལས་གནང་ཐུབ་མཁན་ཅིག་ག་འདྲ་ཅིག་ཡོད་རེད། འདི་གདམ་དགོས་རེད་མ་གཏོགས་ཅིག་གི་ཨ་ནི་ད་ཅི་གོང་ལ་ཞུས་པ་ནང་བཞིན་ཅིག་གི་བུད་མེད་ལ་ཅིག་དགོས་རེད། བུད་མེད་དཔེ་བྱས་ན་ང་རང་ལ་གི་ལངས་ལབ་མཁན་མང་པོ་བྱུང་། སྲིད་སྐྱོང་ལ་ལངས་ག་རེ་ཟེར་ན་བུད་མེད་དགོས་ཀྱི་འདུག་ཁྱེད་རང་གཅིག་རེ་གཉིས་རེ་གསུང་མཁན་མང་པོ་བྱུང་། ངས་ཀྱི་ག་རེ་ཟེར་ན་དེ་འདྲའི་གི་ལས་ཀ་རྒྱ་ཆེན་རྒྱ་ཆེ་མི་མང་སངས་རྒྱས་ཀྱི་བསྟན་པ་ཆབ་སྲིད་ཀྱི་ཆེད་དུ་ལ་ཡ་ཨ་ནི་བུད་མེད་ཡིན་ཟེར་བྱས་ལངས་ནས་བུད་མེད་ཀྱི་ཕྱོགས་ལྷུང་བྱས་ནས་འདི་འགྲིག་གི་མ་རེད་ཟེར་ནས་ང་རང་ཡིན་པ་ཡིན་ན་ཁྱོན་ནས་དེ་འདྲས་ལ་ཁས་ལེན་རྩ་བ་ཉིད་ནས་མེད། ཨ་ནི་ཡང་གཞན་པ་དེ་འདྲས་དགོངས་མཁན་ཡོད་ན་ནི་ཨ་ནི་དགོངས་པ་མ་ཚོམ་རོགས་གནང་། ཨ་ནི་ང་རང་ནི་སྔོན་མ་བོད་ཀྱི་བུད་མེད་ལྷན་ཚོགས་ཡིན་དུས་ཀྱི་ད་ག་རང་ཞུ་གི་ཡོད། སྤྱི་འཐུས་ཡིན་དུས་ད་ག་རང་ཞུ་གི་ཡོད། ཡིན་གཅིག་མིན་གཅིག་ཕོ་དང་མོ་དང་དེ་འདྲས་ཀྱི་ཨ་ནི་ལུང་ཚན་གྱི་ཕྱོགས་ལ་དང་ཨ་ནི་ཆོས་ལུགས་དང་དེ་ཚོ་འཐེན་འཁྱེར་བྱས་ཏེ་རྩ་བ་ཉིད་ནས་མ་རེད་ཟེར་ག་དུས་ཡིན་ནའི་ང་རང་དེ་འདྲས་ཟེར་ཞུས་བསྡད་མཁན་ཅིག་ཡིན། ད་ལྟ་གི་ད་ག་རང་ཡིན། ཕོ་མོ་ག་གེ་ཡིན་གཅིག་མིན་གཅིག་སྲིད་སྐྱོང་བུད་མེད་དགོས་ཡ་ག་གེ་ཡོད་མ་རེད། ང་ཚོ་ཚང་མ་གི་ཨ་ནི་ལྟ་བ་མཐུན་པ། ང་ཚོ་ཚང་མས་ཀྱི་གུས་བཀུར་བྱེད་ཐུབ་པ། ང་ཚོ་ཚང་མས་ཡིད་ཆེས་བྱེད་ཐུབ། མི་མང་གི་ཕྱར་གྲུ་མཉམ་འདེགས་ཀྱི་ཐོག་ནས་ཁོ་རང་གི་གཞུང་དང་སངས་རྒྱས་བསྟན་པ་ཆབ་སྲིད་ཀྱི་ཕྱག་ལས་གནང་ཐུབ་མཁན་འདི་འདྲ་ཅིག་ཡ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་ཚང་མ་འདི་སྒང་ལ་ཡ་ཤུགས་སྣོན་སྐྱོན་དགོས་རེད་མ་གཏོགས་ཕོ་མོ་དབྱེ་བ་ག་གེ་ཡོད་མ་རེད་ཟེར་འོང་དེ་ཞུ་ཡིན།